ཨོ་ལགས་སོ། དྲ་གྲོགས་རྣམ་པ་ད་བཀྲ་ཤིས་བདེ་ལེགས། དེ་ནས་ད་འདི་ནས་ཁོང་རྣམ་པ་གཅིག་དེ་ནས་འདི་ན་ལ་ཡིག་ཕྲེང་233ཞིག་བཟོ་དེ་ག་འདྲ་བཟོ་དགོས་ལེ་རེད་ཟེར་མི་གཅིག་དྲི་བ་ཞིག་སླེབས་འདུག་ད་ཡིག་ཕྲེང་དེ་སྤྱིར་བཏང་གི་ཡིག་གཟུགས་ཆེ་ཆུང་ལ་རག་ལས་ལེ་རེད། ཡིག་གཟུགས་ཆུང་རུ་བཏང་ན་ཡིག་ཕྲེང་མང་རུ་གཏོང་ཆོག་ལེ་རེད། ཡིག་གཟུགས་ཆེ་རུ་བཏང་ན་ཡིག་ཕྲེང་ཉུང་རུ་འགྲོ། ད་ལྟ་ཁོ་རང་ཤུགས་རེད་བ། དེ་བཟོ་དེ་ན་ལ་དེ་ནས། ཡིག་གཟུགས་ཆེ་ཆུང་བཟོ་རྒྱུ་རེད་གཙོ་བོ། དེ་ནས་ཡིག་རྫས་ས་ཤོང་མི་ཤོང་ཡོད་ན་བར་ཐག་ཆེ་ཆུང་དགོས་པ་སྒྲིག་ཆོག་ལེ་རེད། ད་དེ་ཙམ་དེ་ནས་དམིགས་བསལ་ཅི་ཡོད་མ་རེད། ད་ངས་དེ་ཡིག་གཟུགས་ཆེ་ཆུང་བཟོས་ནས་ཨོ་ཡིག་ཕྲེང་འདི་མང་ཉུང་བཟོ་ས་དེ་ཁྱེད་ཀྱིས་བསྟན་གི་ཡིན། ཁྱེད་རྣམ་པ་ལ་ད། ཨོ་ཡ་ད། ད་སྤྱིར་བཏང་གི་ཁྱེད་རྣམ་པས་ད་ཡིག་གཟུགས་ཆེ་ཆུང་དེ་ག་ནས་བཟོ་སོ་ཧ་གོ་མ་དེ་ངས་འདི་ན་ལ། ཨ་ན་ཁོ་རང་རང་གི་སྒྲིག་འགྲོ་མི་ཅིག་འདྲ་ཟིག་སྒྲིག་ཡོད། འདིའི་ནང་ནས་དེ་ནི་ཡིག་གཟུགས་ཆེ་ཆུང་གཏོང་དགོས་ན། ཁོ་རང་ཡིག་གཟུགས་ཆེ་ཆུང་འགྲོ་གི་རེད། ད་ད་ལྟ་འདི་ལ་19རེད་དེ་འདུག་ཨ། ད་འདི་ལ་དཔེར་ན་15འདྲ་པོ་ཅིག་བཟོ་གི་ག་བཟོས་ན། དེ་ནི་ཡིག་གཟུགས་ཆུང་རུ་འགྲོ་གི་རེད། ཡིག་གཟུགས་ཆུང་རུ་འགྲོ་ས་དེ་ད་ཨ་ན་ལ་བར་ཐག་ཡི་གེ་གི་བར་ཐག་དེ་ཆེ་རུ་འགྲོ་སོང་ཨ། དེ་བཟོ་དེ་ད་འདི་ལ་ཡིག་ཕྲེང་ད་ལྟ་འདི་ན་ལ་ལྔ་འདུག་ཨ། ཡིག་ཕྲེང་དྲུག་བཟོ་ག་ག་བཟོས་ན། དེ་ནས་ཨ་ནང་འགྲོ་ཆོག་རེད། ཡང་འདི་ནང་འགྲོ་ན་འགྲིག་གི་རེད། འདི་ནང་ནས་རང་བཟོ་ག་ན་ཆོག་ས་རེད། ཨོ་བར་ཐག་ཆེ་ཆུང་དེ་འདི་རེད། འདི་མར་ཕར་བརྒྱབ་ན། དཔེར་ན་20འདྲ་བོ་ཅིག་བཟོས་ན། གཅིག་གཉིས་གསུམ་བཞི་ལྔ་དྲུག་ད་ལྟ་ཡིན་ཕབ་ཆེ་སོང་བ་དེ་ཚོ། ཨོ་ད་བཟོ་དེ་ལྟ་ན་ལ། ཨོ་ད་རེད་25འདྲ་ཞིག་བཟོ་ག་ཟེར་ན་ད་ཏག་ཏག་ཕལ་ཆེར་རེད་སོང་བ། ད་དེ་འདྲའི་བཟོ་ཡི། བར་ཐག་ཆེ་ཆུང་དེ་ཡར་མར་སྒྲིག་རྒྱུ་འདུག་ཡིག་གཟུགས་ཆེ་ཆུང་བཟོ་ནས་དེ་ནས་ཡིག་ཕྲེང་མང་ཉུང་གཏོང་རྒྱུ་རེད། དེ་མ་གཏོགས་དེ་ནས་གཞན་དག་ཡོད་མ་རེད། ལམ་ཁ་ཅག་ཧ་གོ་མ་ཐེ་ངས། ལགས་སོ།